ཆོས་ཀྱི་སྙིང་པོ་ཤེས་པའི་སྒོ་ནས་ཉམས་ལེན་བྱེད་ཆོག་དེ་འདྲ་ཡིན་དུས་ང་རང་ཚོས་ཆོས་ཀྱི་ཐོག་ལ་ཡིན་ནའང་དོ་སྣང་བྱས་ནས་རྩ་བ་རྩད་གཅོད་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། མང་པོ་ཞིག་གིས་ཧོབ་སྟེ་མཐོང་སྣང་ལ་ཆོས་བག་ལ་གྱོན་མཁན་རྣམས་གང་ལྟར་ཡང་སྙིང་ཆོས་པའི་མིང་ཐོགས་པ་མ་གཏོགས་ལག་ལེན་ངོ་མའི་ཐོག་ནས་ཆོས་པ་རྣམ་དག་གི་མཚན་ཉིད་རྩ་བ་ནས་མེད་མཁན་གྱི་མི་ཚོའི་བྱེད་སྟངས་འདི་མཐོང་། ངོ་ཐོག་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་ཚུལ་ག་རེ་ཡོད་པ། བསླབ་བྱ་ག་འདྲ་ག་འདྲ་ཡོད་པ་དེ་ཚོ་དོ་སྣང་མ་བྱུང་བ་བྱས། དེ་ཚོ་ཡག་པོ་མ་ཤེས། སློབ་སྦྱོང་དམིགས་བསལ་བྱེད་མི་དགོས་པར་མཐོང་ཐུབ་པའི་མི་རེ་ཁའི་བྱ་སྤྱོད་ཀྱི་སྐྱོན་དེ་མཐོང་བའི་ངོས་ནས་ད་དེ་ཚོ་ལ་ཆོས་གང་ཡང་མི་འདུག་བསམ་པ་དེ་འདྲ་ཞིག་ཆགས། དེ་འདྲའི་ཐོག་ནས་ཆོས་ལ་དོ་སྣང་ཆུང་སྐྱོན་ཡོང་གི་མེད་དམ་བསམ་པ་འདུག་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་ཐོག་བསླབ་བྱ་ག་འདྲ་རྒྱག་གི་ཡོད་མེད། ངོ་ཐོག་གི་སྙིང་དོན་གང་འདྲ་ཡིན་མིན་དེ་རྩད་གཅོད་དང་སློབ་སྦྱོང་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་འདུག་ཕྱོགས་གཅིག་ནས་སོ་སོའི་ངོས་ནས་ཆོས་ཀྱི་ཉམས་ལེན་བྱེད་ཡ་ཞིག་གི་ཆ་ནས་ཡིན་ནའང་། དངོས་གནས་དྲང་གནས་ཆོས་ཀྱི་གྲུབ་མཐའི་རྣམ་གཞག་གཏིང་རིང་པོ་ཡོད་པ་རྣམས་ཤེས་དགོས་པ་ཞིག་རེད་ལ། གཉིས་ནས་ང་རང་ཚོའི་སྤྱི་ཚོགས་ནང་ཆོས་བག་ལ་གྱོན་ནས་གང་བྱུང་མང་བྱུང་བྱེད་མཁན་འདི་དག་ལ་ཞུ་དག་ཅིག་གཏོང་དགོས་བྱུང་ནའང་སོ་སོའི་ཆོས་ཤེས་པའི་སྒོ་ནས་ཞུ་དག་གཏོང་དགོས་པ་མ་གཏོགས་ཆོས་མ་ཤེས་ན་ཞུ་དག་གཏོང་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཆ་ནས་ཡིན་ནའང་། སྤྱིར་བཏང་ང་རང་ཚོའི་མང་ཚོགས་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ག་ཚོད་མང་བ་ཤེས་པ་ཚོད་ཀྱིས་གང་བྱུང་མང་བྱུང་བྱེད་མཁན་ཚོ་ལ་གོ་སྐབས་ཉུང་དུ་འགྲོ་གི་རེད། དེ་རིང་ཁ་སང་བོད་ནང་ལ་དངོས་གནས་དྲང་གནས་ཀྱི་ཆོས་ལ་དད་པ་ཧ་ཅང་གི་ཤུགས་ཆེན་པོ་ཞིག་ཆགས། དེའི་གོ་སྐབས་བཟུང་ནས་ཡང་ཁ་ཤས་ཀྱིས་ཆོས་རྫུན་བཤད་མཁན་དང་ཟོབ་རྫུན་བཤད་མཁན་དེ་འདྲ་ཡོང་གི་འདུག་དེས་རྒྱ་མི་ལ་ལག་ཆ་སྤྲོད་མཁན་ལྟ་བུ་ཞིག་ཆགས་ཏེ་ཡག་པོ་ཁྱོན་ནས་མི་འདུག་ཅེས་ཟེར་མཁན་ཁ་ཤས་བྱུང་། དེ་བདེན་པ་རེད་འདུག་བྱས་ཙང་ང་ཚོའི་རང་ངོས་ནས་རྩ་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་གྲུབ་མཐའི་འགྲོ་སྟངས་ཡག་པོ་ཤེས་པ་ཡིན་ན། གང་བྱུང་མང་བྱུང་བྱེད་མཁན་ལ་ཞུ་དག་གཏོང་ཐུབ་ཀྱི་རེད། མ་ཤེས་ན་དེ་གཏོང་ཐུབ་ཀྱི་མ་རེད།